ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་གནས་བཤད་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱི་དྲ་ལམ་འདི་ཡི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། བལ་ཡུལ་ནེ་པཱལ་གྱི་ཕྱོགས་ལ་དཔལ་མ་ཧཱ་ཀཱ་ལ་མགོན་པོ་ནག་པོ་གི་སྐུ་ཧ་ཅང་གི་རྙིང་པ་རྩ་ཆེན་པོ་བྱིན་རླབས་ཆེན་པོ་ཅིག་ཡོད་རེད། སྐུ་དེའི་མདུན་ལ་སུ་ཡིས་ཕྱག་དང་མཆོད་པ་བྱས་པ་ཡིན་ན་ཡང་འདྲ། སུ་ཡིས་སྨོན་ལམ་བཏབ་པ་ཡིན་ན་ཡང་འདྲ། རྐྱེན་ངན་བར་ཆད་ཐམས་ཅད་ཞི་ཐུབ་ཡ། ཟློག་ཐུབ་ཡ། ཅི་བསམ་པའི་དོན་ཐམས་ཅད་འགྲུབ་ཐུབ་ཡ་གི་དེ་འདྲ་གི་སྐུ་གཅིག་ཡོད་རེད། ང་ཚོ་ནང་པ་ཙམ་མ་ཟད་ཕྱི་པ་གིས་ཡང་ཕྱག་དང་མཆོད་པ་བྱེད་བསྡད་ཡ་རེད་བ། ཕྱི་པ་དང་ནང་པ་གཉིས་ཀ་ལ་འགྲོ་དོན་བསྐྱངས་བསྡད་ཡ་གི་དེ་འདྲ་གི་སྐུ་གཅིག་ཡོད་རེད། སྐུ་དེ་ག་རེ་རེད་ཞུས་པ་ཡིན་ན་འོད་ཐང་མགོན་པོ་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་སྤྱིར་མགོན་པོ་མ་ཧཱ་ཀཱ་ལ་འདི་ཉིད་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། གཉིས་པ་དེ་ལ་དེ་ནས་འོད་ཐང་མགོན་པོ་འདི་ཉིད་ཀྱི་ངོ་སྤྲོད་ལོ་རྒྱུས་དེ་ཁྱེད་རྣམ་པ་ཚོ་ལ་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རྣམ་པ་དེ་ནས་ཅེ་ནལ་འདི་ལ་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་བརྙན་ཐུང་འདི་རྣ་བར་འགྲོ་ན་ལའིཀ་དང་ཤེར་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་ལྟ་བལ་ཡུལ་གྱི་འོད་ཐང་མགོན་པོ་གི་སྐུ་འདི་ཉིད་དཔལ་མ་ཧཱ་ཀཱ་ལ་མགོན་པོ་ནག་པོ་གི་སྐུ་ཆགས་བསྡད་ཡོད་རེད། དཔལ་མ་ཧཱ་ཀཱ་ལ་མགོན་པོ་ནག་པོ་ལ་བསམ་བློ་བཏང་སོང་བ་ཡིན་ན། འཇིག་རྟེན་པའི་སྲུང་མ་ཡང་མ་རེད་ལ། སོ་སོ་སྐྱེ་བོ་ཡང་མ་རེད། ཕྱིས་སུ་སྐྱེས་བུ་དམ་པ་ཅིག་གིས་གླས་ནས་བཏུལ་བཞག་རྒྱུ་གི་དེ་འདྲ་གི་ཆོས་སྐྱོང་སྲུང་མ་ཡང་ཆགས་ཀྱི་ཡོད་མ་རེད། འོ་ན་ག་འདྲ་འདྲ་བོ་རེད་ཞུས་པ་ཡིན་ན། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཆགས་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཁོང་གི་ཐུགས་ལས་འཁྲུངས་བཞག་རྒྱུ། ཐུགས་ལས་སྤྲུལ་བཞག་རྒྱུ་གི་རྣམ་སྤྲུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ལས་སྤྲུལ་བཞག་པ་ཡིན་པ་སོང་ཙང་། མགོན་པོ་མ་ཧཱ་ཀཱ་ལ་འདི་ཉིད་ཀྱི་ངོ་བོ་ལ་བསམ་བློ་བཏང་སོང་བ་ན་ཡི་དམ་སྤྱན་རས་གཟིགས་ཀྱི་རང་བཞིན་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ལ་བསམ་བློ་བཏང་ཡོང་དུས་སྐབས་སུ་དེ་ནས་ཆོས་སྐྱོང་སྲུང་མ་གི་རྣམ་པ་ཆགས་བསྡད་ཀྱི་ཡོད་རེད། ད་ཆོས་སྐྱོང་སྲུང་མ་ལ་རྣམ་པ་གཉིས་འདྲ་བོ་སླེབས་ཀྱི་ཡོད་རེད། འཇིག་རྟེན་པའི་ཆོས་སྐྱོང་སྲུང་མ་དང་འཇིག་རྟེན་ལས་འདས་པའི་ཆོས་སྐྱོང་སྲུང་མ། ཡེ་ཤེས་ཀྱི་རང་བཞིན་གྱི་ཆོས་སྐྱོང་སྲུང་མ་རྣམ་པ་གཉིས་སླེབས་བསྡད་ཀྱི་ཡོད་རེད། དཔལ་མ་ཧཱ་ཀཱ་ལ་མགོན་པོ་ནག་པོ་འདི་ཉིད་འགྲོ་བ་འཇིག་རྟེན་ལས་འདས་པའི་ཆོས་སྐྱོང་སྲུང་མ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དཔལ་མ་ཧཱ་ཀཱ་ལ་འདི་ལ་རྣམ་པ་ལ་ད་མཛད་པ་སྟོན་སྟངས་ལ་རྣམ་པ་ལ་དབྱེ་བ་འདྲ་བོ་ག་ཚོད་ཡོད་རེད་ཞུས་པ་ཡིན་ན། ལོ་རྒྱུས་ཁ་ཤས་ནང་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། 75ལྷག་སླེབས་ཀྱི་ཡོད་རེད་ད། ཁ་ཤས་ཀྱིས་ད་ཕྱག་གཉིས་དང་། ཁ་ཤས་ལ་ཕྱག་བཞི། ཁ་ཤས་ལ་ཕྱག་དྲུག། ཁ་ཤས་ལ་དེ་ནས་མཚོན་ཆ་འདྲ་མིན་སྣ་ཚོགས་བསྣམས་བསྡད་ཡ་དང་། བཞུགས་སྟངས་འདྲ་མིན་སྣ་ཚོགས་དེ་འདྲས་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། གང་ལྟར་75ལྷག་ཡོད་རེད་ལབ་ནས་དེ་འདྲས་ཁ་ཤས་ཀྱིས་གསུང་གི་འདུག་རེད་བ། ད་ད་ལྟ་འོད་ཐང་མགོན་པོ་ལ་ཡོད་པའི་དཔལ་མ་ཧཱ་ཀཱ་ལ་མགོན་པོ་ནག་པོ་གི་སྐུ་འདི་ཉིད་ག་འདྲས་འདྲ་བོ་རེད་ཞུས་པ་ཡིན་ན། ཞལ་གཅིག་རེད་བ། ཕྱག་གཉིས། དེ་ཡང་ཕྱག་གཡས་པ་འདི་ལ་གྲི་གུག་དང་། ཕྱག་གཡོན་མ་འདི་ལ་དེ་ནས་ཐོད་པ་ཀ་པཱ་ལི་བསྣམས་བསྡད་ཡོད་བ། དེ་ནས་ཕྱག་གཡོན་མ་གི་འདིའི་ཕྱོགས་ལ་རེད་བ། ཁ་ཊྭཱཾ་བསྣམས་བསྡད་ཡོད་པ་རེད་བ། དེ་ནས་ཞབས་གཉིས་ཡར་བཞེངས་བསྡད་ཡོད་པ་རེད་བ། ཞབས་གཉིས་འདི་ཡང་བམ་རོ་རུ་ཏྲ་གི་སྒང་ལ་དེ་ནས་བམ་རོ་གི་སྒང་ལ་མནན་བསྡད་ཡོད་པ། དཔེ་ཡང་གཟི་བརྗིད་ཆེན་པོ་རེད་བ། མཐུ་དང་ནུས་པ་ཡོད་པའི་དེ་འདྲས་ཀྱི་སྐུ་ཡི་རྣམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔལ་མ་ཧཱ་ཀཱ་ལ་མགོན་པོ་ནག་པོ་འོད་ཐང་མགོན་པོ་གི་སྐུ་འདི་ཉིད་བཞེངས་ཚུལ་དང་བྱུང་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། དེ་ལ་ཡང་བཤད་སྟངས་མ་འདྲ་བ་རྣམ་པ་གཉིས་ཡོད་རེད། ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སྐུ་འདི་ཉིད་རང་བཞིན་གྱིས་བྱུང་བ་རེད། རང་བྱུང་གི་སྐུ་རེད་ལབ་ནས་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སྐུ་འདི་ཉིད་རེད་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བཞེངས་བཞག་རྒྱུ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོང་གིས་དཔལ་མ་ཧཱ་ཀཱ་ལ་གི་སྐུ་108བཞེངས་ཡོད་རེད། བཞེངས་དགོས་པའི་རྒྱུ་མཚན་ལ་བསམ་བློ་བཏང་སོང་བ་ཡིན་ན། སྤྱིར་སངས་རྒྱས་ཀྱི་བསྟན་པ་དང་། བྱེ་བྲག་གནས་མཆོག་རྡོ་རྗེ་གདན་ལ་སོགས་པ་གནས་ཆེན་རྣམས་སྲུང་ཡས་ཀྱི་ཆེད་དུ་སྐུ་108བཞེངས་ཡོད་རེད། དེའི་ནང་ལོགས་ནས་རང་བྱུང་གི་མཆོད་རྟེན་འཕགས་པ་ཤིང་ཀུན་གྱི་མཆོད་རྟེན་འདི་ཉིད་སྲུང་ཡས་ཀྱི་ཆེད་དུ་མ་ཧཱ་ཀཱ་ལ་གི་སྐུ་གཅིག་བཞེངས་ཡོད་རེད། སྐུ་དེ་འོད་ཐང་མགོན་པོ་གི་སྐུ་དེ་རེད་ལབ་ནས་དེ་འདྲ་ཡང་གསུང་གི་ཡོད་རེད། ད་སྐུ་འདིའི་བཞུགས་སྟངས་རྣམ་པ་ལ་བསམ་བློ་བཏང་སོང་བ་ཡིན་ན་རེད་བ། སྐུ་དེའི་རྒྱུ་སྒྲུབ་སྟངས་ལ་བསམ་བློ་བཏང་སོང་བ་ཡིན་ན། རྡོ་ནག་པོ་ལས་གྲུབ་བཞག་རྒྱུ་གཅིག་ཆགས་ཀྱི་ཡོད་རེད། དེ་ཡང་ཞལ་གཅིག་ད་གོང་དུ་ཞུས་པ་ནང་བཞིན་ཞལ་གཅིག་ཕྱག་གཉིས་རེད་བ། ཕྱག་གཡས་པ་ལ་གྲི་གུག་དང་། ཕྱག་གཡོན་མ་ལ་དེ་ནས་ཐོད་པ་ཀ་པཱ་ལི་དང་། དེ་ནས་ཕྲག་པ་ཡི་ཐོག་ལ་ཁ་ཊྭཱཾ་འཆང་བསྡད་ཡོད་པ་དང་། དེ་ནས་ཞབས་ཡར་བཞེངས་བསྡད་ཡོད་པ་རེད་བ། བམ་རོ་གི་སྟེང་ལ་དཔེ་བཞེངས་བསྡད་ཡོད་པ་གཟི་བརྗིད་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྐུ་འདི་གི་ཞལ་བསྟན་ཕྱོགས་ཁ་ག་བ་ཕྱོགས་ལ་བསྟན་ཡོད་རེད་ཞུས་པ་ཡིན་ན། ཞལ་ག་བ་ཕྱོགས་ལ་བསྟན་ཡོད་རེད་ཞུས་པ་ཡིན་ན། རང་བྱུང་གི་མཆོད་རྟེན་འཕགས་པ་ཤིང་ཀུན་གྱི་ཕྱོགས་ལ་ཏག་ཏག་ཞལ་བསྟན་ནས་བཞུགས་བསྡད་ཡོད་རེད། འོད་ཐང་མགོན་པོ་གི་སྐུ་འདི་ཉིད་ཀྲུ་ཏི་ཀལ་གྱི་ས་ཆ་ལ་ག་འདྲས་ཕེབས་པ་རེད། འོད་ཐང་གི་ས་ཆ་འདི་ལ་ག་འདྲས་ཕེབས་པ་རེད། དེའི་སྐོར་ལ་བསམ་བློ་བཏང་སོང་བ་ཡིན་ན། དེ་ལ་ཡང་ཡོངས་གྲགས་བཤད་སྟངས་ག་འདྲས་འདྲ་བོ་ཡོད་རེད་ཞུས་པ་ཡིན་ན། འོད་ཐང་མགོན་པོ་གི་སྐུ་འདི་ཉིད་ཐོག་མར་ཡེ་རང་དང་ཧ་ཅང་ཉེ་བའི་རི་བོ་ཕུ་ལ་རྡོ་ལ་བཞུགས་བསྡད་ཡོད་རེད། ཡོངས་གྲགས་སྤུལ་ལྕོག་ཞེས་པའི་རི་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། རི་བོ་ཕུ་ལ་རྡོ་ལ་བཞུགས་པའི་སྐབས་སུ་ཕྱིས་སུ་ད་དགོས་པ་ཁྱད་པར་ཅན་གྱི་དབང་གིས་གདུལ་བྱ་གི་དབང་གིས་ཁོང་རི་བོ་ཕུ་ལ་རྡོ་གི་ནམ་མཁའ་ནས་འཕུར་ནས་ག་བ་ལ་ཕེབས་པ་རེད་ཟེར་ན། ཀྲུ་ཏི་ཀལ་གྱི་ས་ཆ་འདི་ལ་ཕེབས་པ་རེད། འོད་ཐང་གི་ས་ཆ་འདི་ལ་ཕེབས་པ་རེད། དཔལ་མ་ཧཱ་ཀཱ་ལ་མགོན་པོ་ནག་པོ་ཁོང་གི་ཡོངས་གྲགས་ཀྱི་མཚན་འོད་ཐང་མགོན་པོ་ཞུ་གི་ཡོད་རེད། ད་འོད་ཐང་མགོན་པོ་ལབ་ནས་མཚན་ཐོགས་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། མགོན་པོ་ནག་པོ་ཁོང་གི་བཞུགས་ས་གི་ད་ལྟ་ས་ཆ་འདི་ལ་ཀྲུ་ཏི་ཀལ་གྱི་ས་ཆ་འདི་ཉིད་ཡོངས་གྲགས་ད་ལོ་རྒྱུས་ཀྱི་ཐོག་ལ་འོད་ཐང་ལབ་ནས་ཞུ་གི་ཡོད་རེད། ད་འོད་ཐང་ལབ་ནས་མཚན་ཐོགས་ཚུལ་ག་འདྲས་རེད། ག་འདྲས་མཚན་ཐོགས་པ་རེད་ཞུས་པ་ཡིན་ན། དུས་རབས་དྲུག་པ་བདུན་པ་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་སུ་བློན་པོ་མགར་སྟོང་བཙན་ལ་སོགས་པ་ད་བློན་པོ་མང་པོ་ཅིག་བལ་ཡུལ་ལ་བརྫངས་པ་རེད། ད་བལ་ཡུལ་ལ་བརྫངས་དགོས་རྒྱུ་མཚན་ག་བ་ལ་ཐུག་པ་རེད་ཟེར་ན། དེ་དུས་སྐབས་སུ་བལ་ཡུལ་གྱི་རྒྱལ་པོ་དེ་ཨམ་ཆུ་ཝར་མ་ཆགས་ཀྱི་ཡོད་རེད། འོད་ཟེར་གོ་ཆ་ཆགས་ཀྱི་ཡོད་རེད། ཨམ་ཆུ་ཝར་མ་ཁོང་ལ་རེད་བ། རྗེ་བཙུན་སྒྲོལ་མའི་གི་རྣམ་སྤྲུལ་སྲས་མོ་ཅིག་ཡོད་རེད། ད་སྲས་མོ་དེ་ཡི་མཚན་ལ་བལ་བཟའ་ཁྲི་བཙུན་ཞུ་གི་ཡོད་རེད་བ། བལ་བཟའ་ཁྲི་བཙུན་ཁོང་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་གིས་ད་རེད་བ། བཙུན་མོ་ལ་བཞེས་ཡས་ཀྱི་ཆེད་དུ་བློན་པོ་མགར་སྟོང་བཙན་ལ་སོགས་པ་ད་བློན་པོ་མང་པོ་ཅིག་བལ་ཡུལ་ལ་བརྫངས་པ་རེད། ད་དེ་དུས་སྐབས་སུ་ཨ་མཆོག་ཝར་མ་ཁོང་གིས་རེད་བ། རྒྱལ་པོ་ཨ་མཆོག་ཝར་མ་ཁོང་གིས་དེ་ནས་ཕེབས་བསུ་ཞུ་ག་སླེབས་པ་འདི་ལ་རེད་བ། དགའ་སྟོན་གྱི་ཆེད་དུ་རྟེན་འབྲེལ་གྱི་མཛད་སྒོ་གི་ཆེད་དུ་དགའ་སྟོན་གྱི་ཆེད་དུ་ད་དེ་འདྲ་གི་ཐུགས་སྤྲོ་འདྲ་བོ་བཏང་ས་ས་ཆ་དེ་ག་བ་རེད་ཞུས་པ་ཡིན་ན། ད་ལྟ་ཀྲུ་ཀྲི་རྒྱལ་གྱི་ས་ཆ་དེ་ཉིད་ཆགས་བསྡད་ཀྱི་ཡོད་རེད། བོད་ཐང་མགོན་པོ་གི་བཞུགས་ས་གི་ས་ཆ་དེ་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ནས་ས་ཆ་དེ་ཡི་མཚན་ལ་ཡང་ཨ་ནི་མིང་ལ་ཡང་ད་བོད་ཐང་ལབ་ནས་ཐོགས་པ་རེད། ཕྱིས་སུ་ད་རེད་བ། ལོ་མང་པོ་གི་རྗེས་ལ་ད་བོད་པ་མང་པོ་ཅིག་ད་ཡ་གི་བོད་ནས་མར་ལས་ད་ར་དང་ལུག་དང་རེད་བ། དེ་ནས་བལ་གྱི་རིགས་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཟས་བཅུད་ཀྱི་རིགས་དེ་ཚོ་ཚང་མ་བལ་ཡུལ་ལ་ཁྱེར་རེད་བ། ཚོང་རྒྱབ་ས་གི་ས་ཆ་དེ་ཡང་རེད་བ། ཀྲུ་ཀྲི་རྒྱལ་གྱི་ས་ཆ་དེ་ཉིད་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཀྲུ་ཀྲི་རྒྱལ་གྱི་ས་ཆ་འདི་ལ་བོད་ཐང་མགོན་པོ་གི་བཞུགས་ས་རེད་བ། བོད་ཐང་མགོན་པོ་བཞུགས་ས་གི་ས་ཆ་དེ་ལ་དེ་ནས་བོད་ཐང་ལབ་ནས་མཚན་ཐོགས་པ་རེད། ཕྱིས་སུ་སྐུ་འདི་ལ་ཉམས་ཆག་བྱུང་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། ཕྱི་ལོ་1349་གི་ལོ་ལ་རྒྱ་གར་བང་གལ་ཕྱོགས་ཀྱི་རྒྱལ་པོ་སུལ་ཏན་ཤ་མུ་དིན་ཁོང་གིས་བལ་ཡུལ་གྱི་ཕྱོགས་ལ་དམག་རྒྱག་ཡོང་དུས་སྐབས་སུ་དམག་དཔུང་ཁ་ཤས་ཅིག་བལ་ཡུལ་གྱི་ཕྱོགས་སུ་ལྷག་པ་རེད། དེ་དུས་སྐབས་སུ་ད་ནང་པའི་གི་ད་རང་བྱུང་མཆོད་རྟེན་ལ་སོགས་པ་མཆོད་རྟེན་མང་པོ་ཅིག་ལ་གཏོར་བཤིག་བཏང་བ་མ་ཟད། ཧིན་དུ་གི་ད་མཆོད་རྟེན་མང་པོ་ཅིག་ལ་ཡང་ལྷ་ཁང་མང་པོ་ཅིག་ལ་ཡང་གཏོར་བཤིག་བཏང་བ་རེད། ད་དེ་དུས་སྐབས་སུ་བོད་ཐང་མགོན་པོ་ཡི་སྐུ་འདི་ཉིད་ཀྱི་རེད་བ། ཤངས་འདི་ཉིད་རེད་བ། ཉམས་ཆག་ཏོག་ཙམ་ཆགས་ཡོད་རེད། དེ་མ་ཟད་ཨ་ནི་སྐུ་གི་ད་བ་ལ་བཞུགས་ས་གི་གདན་རེད་བ། བམ་རོ་གི་གདན་འདི་ལ་ཡང་ཉམས་ཆག་ཕྲན་བུ་རེ་ཆགས་ཡོད་རེད། འདིའི་ཐོག་ལ་བཤད་སྲོལ་གཞན་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། སྤྱི་ལོ་1349་གི་ལོ་ལ་བང་གལ་གྱི་རྒྱལ་པོ་སུལ་ཏན་ཤ་མུ་དིན་ཁོང་གིས་བལ་ཡུལ་ལ་དམག་བརྒྱབ་ནས་ཉིན་གསུམ་གྱི་རིང་ལ་ཀཏ་མན་ཌུ་གི་རྒྱལ་ས་འདི་ལ་འཕྲོག་བཅོམ་བྱས། འཕྲོག་བཅོམ་བྱས་པ་མ་ཟད་ནང་པའི་གི་གནས་ད་མཆོད་རྟེན་མང་པོ་ཅིག་རང་བྱུང་མཆོད་རྟེན་ལ་སོགས་པ་ད་འཕགས་པ་ཤིང་ཀུན་ལ་སོགས་པ་མཆོད་རྟེན་མང་པོ་ཅིག་ལ་གཏོར་བཤིག་བཏང་བ་མ་ཟད། ལྷ་ཁང་མང་པོ་ཅིག་སྐུ་མང་པོ་ཅིག་གཏོར་བཤིག་བཏང་། དེ་མ་ཟད་ཧིན་དུ་གི་ལྷ་ཁང་དང་སྐུ་མང་པོ་ཅིག་ཡང་གཏོར་བཤིག་བཏང་བ་རེད། དེའི་སྐབས་སུ་ད་ཁོང་གི་དམག་མི་མང་པོ་ཅིག་གིས་རེད་བ། བོད་ཐང་མགོན་པོ་གི་སྐུ་འདི་ཉིད་གཏོར་བཤིག་བཏང་ཡས་ཀྱི་གཏོར་ཡས་ཀྱི་ཐབས་ཤེས་བྱས་པ་རེད་དེ། ཡིན་ན་ཡང་གཏོར་མ་ཐུབ་ནས་ད་སྐུ་འདི་ཉིད་ཀྱི་རེད་བ་ཞབས་ལ་སྐྱོན་ཏོག་ཙམ་ཆགས་ཡོད་རེད། ད་གཏོར་བའི་སྐབས་སུ་ཉིན་མོ་ད་ག་རང་རེད་བ། གཏོར་ཡས་ཐབས་ཤེས་བཏང་བའི་ཉིན་མོ་ད་ག་རང་དགོང་མོ་ད་ག་རང་ལ་འདི་གི་ནུས་པ་འདིའི་མཐུ་ལ་བརྟེན་ནས་དམག་མི་ཚང་མ་ཉིན་མོ་ད་ག་རང་གི་དགོང་མོ་ལ་ཤི་བ་རེད་ལབ་ནས་ད་བཤད་སྲོལ་ཅིག་ཡང་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་བལ་ཡུལ་ནང་པའི་གི་གནས་ཡིག་གཞིར་བཟུང་བྱས་ནས་ཁྱེད་རྣམ་པ་ཚོ་ལ་བོད་ཐང་མགོན་པོ་གི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ད་བོད་ཐང་མགོན་པོ་གི་སྐུ་འདི་ཉིད་ད་ཧིན་དུ་རྣམས་ཀྱིས་ཀཱལ་བྷེ་རབ་ཀྱི་ངོ་བོ་ལ་མ་ཧཱ་ཀཱལ། ཀཱལ་བྷེ་རབ་ཀྱི་ངོ་བོ་ལ་ཁས་ལེན་གྱི་ཡོད་རེད། ད་དེ་ལ་ཡང་ཁོང་རྣམ་པ་ཡིས་ཡང་ལོ་རྒྱུས་དང་འགྲེལ་བཤད་རྒྱབ་སྟངས་ཁ་ཁ་ཅིག་ཡང་ཡོད་རེད། ད་གང་ལྟར་སྐུ་འདི་ལ་ཕྱག་དང་མཆོད་པ་བྱས་པའི་ད་དུས་ཚོད་ལ་བསམ་བློ་བཏང་སོང་བ་ཡིན་ན་གཟའ་སྤེན་པ་གི་ཉིན་མོ་ལ་ཧ་ཅང་གི་འཚང་ཁ་ཤུགས་ཆེན་པོ་རེད། རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད་ཟེར་ན། ཁོང་རྣམ་པ་གིས་ག་རེ་ཁས་ལེན་གྱི་ཡོད་རེད་ཟེར་ན། གཟའ་སྤེན་པ་གི་ཉིན་མོ་འདི་ལ་ད་ཀཱལ་བྷེ་རབ་མ་ཧཱ་ཀཱལ་འདི་ཉིད་རེད་བ། ས་ཆ་འདི་ལ་དངོས་སུ་ཕེབས་ཀྱི་ཡོད་རེད། སྐུ་འདི་ལ་དངོས་སུ་ཕེབས་ནས་ད་འདི་ལ་ཕྱག་དང་མཆོད་པ་སུ་ཡིས་བྱས་པ་ཡིན་ན་ཡང་འདྲ་རེད་བ། གསོལ་བ་སྨོན་ལམ་ག་འདྲ་འདྲ་བོ་བཏབ་པ་ཡིན་ན་ཡང་འདྲ་འགྲུབ་ཀྱི་ཡོད་རེད་ལབ་ནས་དེ་འདྲས་ཀྱི་ཁས་ལེན་པའི་ཐོག་ནས་གཟའ་སྤེན་པ་གི་ཉིན་མོ་དེ་ཧ་ཅང་གི་འཚང་ཁ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་གི་ནང་པའི་གི་ངོས་ནས་རེད་བ། མཆོད་མཇལ་བ་ཅིག་ཡིན་པའི་ཆ་ནས་ད་གནས་མཇལ་བ་ཅིག་ཡིན་པའི་ཆ་ནས་ཀུན་སློང་ག་འདྲས་འཁྱེར་དགོས་རེད། བསམ་བློ་ག་འདྲས་འཁྱེར་དགོས་རེད་ཞུས་པ་ཡིན་ན། ད་བོད་ཐང་མགོན་པོ་གི་སྐུ་འདི་ཉིད་ང་ཚོ་གི་འཇིག་རྟེན་དྲེགས་པ་གི་རེད་བ། འཇིག་རྟེན་པའི་ཆོས་སྐྱོང་སྲུང་མ་གི་ངོ་བོ་ལ་ཁས་ལེན་པ་མ་ཡིན་པ་རེད་བ། རེད་བ། ཡེ་ཤེས་ཀྱི་ཆོས་སྐྱོང་སྲུང་མ་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ལ་རེད་བ། ཁས་ལེན་ནས་ཕྱག་དང་མཆོད་པ་བྱས་ནས་དེ་འདྲས་ཀྱི་ཀུན་སློང་འཁྱེར་ནས་ཕྱག་དང་མཆོད་པ་བྱས་དང་རེད་བ། གསོལ་བ་སྨོན་ལམ་བཏབ་དགོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཀུན་སློང་གི་ཐོག་ནས་ཕྱག་དང་མཆོད་པ་བྱས་པ་ཡིན་ན་སོ་སོ་གི་རྐྱེན་ངན་བར་ཆད་ཐམས་ཅད་ཞི་ཐུབ་ཡ་རེད་བ། ཅི་བསམ་པའི་དོན་ཐམས་ཅད་འགྲུབ་ཐུབ་ཡ་ད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲས་ཀྱི་རེད་བ། བོད་ཐང་མགོན་པོ་གི་སྐུ་རྩ་ཆེན་པོ་འདི་ཉིད་རེད་བ། གནས་ཆེན་ཁག་གི་གནས་ཡིག་ནང་ལོགས་ལ་ཡང་སླེབས་བསྡད་ཀྱི་ཡོད་རེད། བལ་ཡུལ་གྱི་གནས་ཡིག་མང་པོ་ཅིག་ནང་ལོགས་ལ་ཡང་སླེབས་བསྡད་ཀྱི་ཡོད་རེད་ལ། སྐྱེས་ཆེན་དམ་པ་མང་པོ་ཅིག་གིས་བོད་ཐང་མགོན་པོ་དེ་ལ་རེད་བ། བསྟོད་པ་མང་པོ་ཅིག་མཛད་གནང་ཡོད་རེད། གསོལ་འདེབས་མང་པོ་ཅིག་ཡང་མཛད་གནང་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་བོད་ཐང་མགོན་པོ་གི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་མདོར་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། དེ་ནས་ཁྱེད་རྣམ་པ་བརྙན་ཐུང་འདི་གཟིགས་པ་ལ་བློ་སྐྱེད་ཆུང་ཆུང་ཡིན་ན་ཡང་རག་པའི་རེ་བ་ཡོད། ཁྱེད་རྣམ་པ་དེ་ནས་ཅེ་ནལ་འདི་ལ་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་། བརྙན་ཐུང་འདི་སྣང་བ་འགྲོ་ན་ལའིཀ་དང་ཤེར་གནང་རོགས་ཅེས་ཞུ་ཡ་ཡིན། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ།